ཕྱི་ལོ་2020ལོའི་མི་འབོར་གྲངས་བཤེར་ཟེར་ན་གང་རེད་དམ། ལོ་10རེའི་རྗེས་སུ་ད་བར་རྒྱལ་ཁབ་འདི་ནང་གནས་སྡོད་བྱེད་མི་རྣམས་མི་འབོར་གྲངས་བཤེར་གྱི་སྙན་ཐོ་བསྡུ་འཇུག་བྱེད་ཀྱི་ཡོད། ལོ་10རེའི་མཚམས་ལ་ཨ་མི་རི་ཀའི་མི་འབོར་གྲངས་བཤེར་ལས་ཁུངས་ནས་ཨ་རི་ནང་གནས་སྡོད་བྱེད་མཁན་ཚང་མའི་གྲངས་འབོར་ཐོ་འགོད་བྱེད་ཀྱི་ཡོད་པས། ཕྱི་ལོ་2020ལོའི་མི་འབོར་གྲངས་བཤེར་དེ་སྤྱི་ཟླ་3པའི་ནང་དངོས་སུ་འགོ་བཙུགས་ཡོད་པ་རེད་འདུག་དེ་ཡང་ནིའུ་ཡོག་གྲོང་ཁྱེར་ནི་ཨ་མི་རི་ཀའི་ནང་བོད་མི་གནས་སྡོད་བྱེད་མཁན་མང་ཤོས་ས་གནས་ཤིག་ཆགས་ཡོད་པས། ས་གནས་སུ་ཡོད་པའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་དང་། ཨ་དྷི་ཀར་ཞེས་པའི་འགྲོ་བ་མིའི་ཐོབ་ཐང་དང་སྤྱི་ཚོགས་ཁྲིམས་ལུགས་ལས་འགུལ་སྤེལ་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་ཐུན་མོང་ནས། ས་གནས་བོད་མི་ཚོས་འདི་ལོའི་མི་འབོར་གྲངས་བཤེར་ནང་ཆ་ཤས་ལེན་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་ཡང་ཚོགས་པ་གཉིས་ནས་མི་སྒེར་སུ་འདྲ་ཞིག་ཡིན་རུང་འགེངས་ཤོག་ཁེངས་རྒྱུའི་ཐད་ཕྱག་རོགས་ཞུ་རྒྱུ་ཡིན་པ་སྐུལ་མ་གནང་བཞིན་འདུག་ང་རང་ཚོ་ཨ་རི་ནང་ལ་བཞུགས་མཁན་གྱི་བོད་རིགས་ཀྱི་གྲངས་འབོར་ཤུགས་ཆེ་ཆུང་ལ་གཞི་བཞག་བྱས་རག་གི་ཡོད་རེད། གལ་སྲིད་ང་རང་ཚོ་གི་ཨ་རི་ནང་ལ་བཞུགས་མཁན་གྱི་བོད་རིགས་ཚང་མས་ཀྱི་མི་འབོར་ཞིབ་བཤེར་འདི་ནང་ལ་ཨ་ནི་མཉམ་ཞུགས་གནང་བྱས། ང་རང་ཚོ་གྲངས་འབོར་ཤུགས་ཆེན་པོ་སྟོན་ཐུབ་པ་ཡིན་ན། ཨ་རིའི་གཞུང་གི་ངོས་ནས་ཡིན་པ་ཡིན་ན་རེད། ཨ་རི་གི་གྲོས་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ན་རེད། ཨ་རི་གི་ཡིག་ཚང་ག་འདྲ་ཅིག་ཡིན་པ་ཡིན་ན་རེད། ཨ་ནི་ང་རང་ཚོ་ལ་རྒྱབ་སྐྱོར་དང་མཐུན་རྐྱེན་སྤྲོད་ཡས་དེ་ལས་སླ་པོ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། སོང་ཙང་ང་རང་ཚོ་ཆབ་སྲིད་ཀྱི་མཚོན་དོན་གྱི་ཐོག་ནས་མི་འབོར་ཞིབ་བཤེར་འདི་ནང་ལ་མཉམ་ཞུགས་བྱས་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་མི་འབོར་གྲངས་བཤེར་གྱི་གྲུབ་འབྲས་ལ་གཞི་བཟུང་གིས་ལས་ཀའི་གོ་སྐབས་དང་སྦྱོང་བརྡར། སློབ་གྲྭ་ཁག་ནང་སློབ་ཕྲུག་ཚོར་ཞལ་ལག་དང་ཕྲུ་གུ་ལྟ་སྐྱོང་ཆེད་དཔལ་འབྱོར་རོགས་རམ། སྨན་ཁང་དང་འཕྲོད་ལས་ཀྱི་སྡེ་ཚན་ནང་ཁེ་ཕན། གནས་སྡོད་བྱེད་སའི་ཁང་པའི་གོང་ཚད་རན་པོ་དང་། ལམ་ཁ་དང་མེ་འཁོར། རླུང་འཁོར། ཁོར་ཡུག་གཙང་སྦྲ་བཅས་ཀྱི་ཡར་རྒྱས་ཁེ་ཕན། དེ་བཞིན་སྲིད་ཞིའི་ཞབས་འདེགས་ཀྱི་ལས་རིམ་བོད་ཡིག་དང་བོད་སྐད་ནང་ཐོབ་པའི་ཕན་ཡོན། མི་རབས་རྒན་པ་ཚོ་ལ་དཔལ་འབྱོར་རོགས་རམ་བཅས་སྤྱི་ཚོགས་ཀྱི་དགོས་མཁོ་རྣམས་ལ་མཐུན་རྐྱེན་སྦྱོར་ཐུབ་ཀྱི་ཡོད་པ་རེད་འདུག་ཨ་རིའི་རྒྱལ་ཚོགས་རྩ་ཁྲིམས་སུ་སྲིད་གཞུང་ནས་ཨ་རིར་བཅའ་སྡོད་མི་སེར་ཡིན་པ་དང་མིན་པ་ཚང་མ་གྲངས་བཤེར་རྒྱག་དགོས་པ་གཏན་འབེབས་གནང་ཡོད་པ་བཞིན། གྲངས་ཐོ་འདི་སྤྱི་མཐུན་སྲིད་གཞུང་གིས་མ་དངུལ་ཟུར་བཅད་ཐེར་འབུམ་མང་པོ་བགོ་འགྲེམས་སྐབས་བེད་སྤྱོད་བྱས་པ་དང་། གྲོས་ཚོགས་འོག་མའི་ནང་གི་མངའ་སྡེ་སོ་སོའི་འཐུས་མིའི་རྐུབ་སྟེགས་གྲངས་ཚད་ཐག་གཅོད་བྱེད་ཀྱི་ཡོད་པ་རེད་འདུག་ཨ་རི་མི་འབོར་གྲངས་བཤེར་གྱི་འགེངས་ཤོག་ནང་མི་གང་ཟག་དེའི་སྐྱབས་བཅོལ་གནས་སྟངས་དང་། དབང་པོ་བདེ་ཐང་སོགས་གང་ལའང་མི་ལྟོས་པར་མི་ངོ་རེ་བཞིན་གྲངས་བཤེར་བྱེད་རྒྱུ་དེ་ཡིན་འདུག་ལ། མི་འབོར་གྲངས་བཤེར་འདི་ནི་ལོ་10རེ་ནང་ཐེངས་རེ་བྱེད་ཀྱི་ཡོད་པ་རེད་འདུག་དེ་ཡང་མི་འབོར་གྲངས་བཤེར་གྱི་འགེངས་ཤོག་ནང་མི་གང་ཟག་དེའི་སྐྱབས་བཅོལ་གནས་སྟངས་དང་ཨ་རིའི་མི་སེར་ཡིན་མིན་སོགས་ཀྱི་དྲི་བ་མེད་ན་ཡང་བོད་པ་ཡིན་པ་ཁ་གསལ་བྲིས་དགོས་པ་རེད་འདུག་འགེངས་ཤོག་གི་དོན་ཚན་9པའི་ལ་ཁྱེད་རང་གི་རིགས་རྒྱུད་ག་རེ་རེད་ལབ་ནས་བྲིས་ཡོད་རེད། What is your race ལབ་ནས་དྲི་བ་ཡོད་རེད། འདི་ལ་ཨོབ་ཤན་མང་པོ་ཡོད་རེད། White, Black, Korean. གལ་སྲིད་ང་ཚོ་བོད་པ་ཡིན་ན། Other Asian བར་སྟོང་ལ་What, Tibetan ལབ་ནས་བྲིས་རོགས་གནང་། ཡང་བསྐྱར་Other Asian བར་སྟོང་ནང་ལོགས་ལ་Tibetan ལབ་ནས་བྲིས་རོགས་གནང་། འདི་དཔེ་གལ་ཆེན་པོ་ཡོད་རེད། ཨ་ནི་ཡིན་གཅིག་མིན་གཅིག་Tibetan ལབ་ནས་བྲིས་རོགས་གནང་། Other Asian བར་སྟོང་ལ། ཐུགས་རྗེ་ཆེ། མི་འབོར་གྲངས་བཤེར་གྱི་འགེངས་ཤོག་འདི་བཞིན་མི་མང་ཚོས་སྤྱི་ཟླ་7པའི་ནང་ཚུད་འགེངས་ཚར་བ་བྱེད་དགོས་ཀྱི་འདུག